ཁམས་བཟང་། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་25་དང་། ཕྱི་ལོ་2017་ལོའི་ཟླ་བ་2་པའི་ཚེས་པ་21་གཟའ་མིག་དམར་ཉིན་གྱི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་ཀྱི་བུད་མེད་ནུས་སྟོབས་གོང་སྤེལ་གྱི་ཚོགས་ཆེན་ཐེངས་དང་པོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཟླ་3་པའི་ཚེས་པ་12་ཉིན་བུད་མེད་ཉིན་མོ་སྲུང་བརྩི་ཞུ་རྒྱུ་ཡིན་པ་ཡོངས་གྲགས་གནང་སོང་། ལོ་གསར་ངོ་སྤྲོད་ཀྱི་དམིགས་བསལ་ལས་རིམ་ནང་དུ་29་ཉིན་གཞུང་འབྲེལ་དང་དམངས་ཁྲོད་སོ་སོའི་བྱེད་སྒོ་དང་ལོ་གསར་གྱི་སྤྱིར་བཏང་གྲ་སྒྲིག་སྐོར་གྱི་ངོ་སྤྲོད་དུམ་བུ་ཞིག་གཟིགས་འབུལ་ཞུ་རྒྱུ་ཡོད། ལས་རིམ་རྒྱས་པ་གཤམ་ལ་གཟིགས་རོགས་གནང་། དེ་རིང་སྔ་དྲོ་དབུས་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་ནང་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་ཕྱག་སྦྲེལ་བཀའ་བློན་རྣམ་པ་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་མཆོག་དེ་བཞིན་བཀའ་ཟུར་དང་ཕྱི་ནང་གི་སྐུ་མགྲོན་ཁག་ཅིག་ཚོགས་བཅར་བ་བཅས་ལྷན་འཛོམས་ཐོག་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོ་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་སྐབས་བཀའ་ཤག་ནས་སྤྱི་ཟླ་3་པའི་ཚེས་པ་12་ཉིན་བུད་མེད་ཉིན་མོ་སྲུང་བརྩི་ཞུ་རྒྱུ་གཏན་འབེབས་གནང་ཡོད་པ་ཡོངས་གྲགས་གནང་བ་དང་། ལོ་འདིའི་བུད་མེད་ཉིན་མོར་ལས་གཞི་ཇི་སྤེལ་ཐད་ལ་ཚང་མས་བཀའ་བསྡུར་ལྷུག་པོ་གནང་བའི་ཐོག་དགོངས་འཆར་བསྡུ་རུབ་གནང་ཐུབ་ཚེ་དགེ་མཚན་ཆེན་པོ་ཡོང་རྒྱུ་ཡིན་པ་གསུངས་སོང་། སྤྱི་ཟླ་3་པའི་ཚེས་12་འདི་བུད་མེད་ཉིན་མོ་སྲུང་བརྩི་བྱེད་ཡ་འདི་བཀའ་ཤག་ཐུགས་གཏན་འཁེལ་བསྡད་ཡོད་རེད། བུད་མེད་ཉིན་མོ་བྱས་བྱས་སྲུང་བརྩི་བྱས་པ་ཡིན་ན། ཉིན་མོ་ཅིག་ཡོད་པ་ཡིན་ན་དམིགས་བསལ་དོ་སྣང་ཡོང་ཡ་དང་། འདིའི་ཉིན་མོ་ལ་བུད་མེད་སྐོར་ནས་བཀའ་བསྡུར་མང་པོ་གནང་ཡ། སྤྱི་ཚོགས་ནང་ལ་བགྲོ་གླེང་ལངས་ཡ་ཅིག་ཡོང་ས་རེད། གཅིག་འདི་རེད། གཉིས་པ་འདི་ད་ཡང་ཡོང་གི་རེད་བྱས་བྱས་ང་ཚོས་ས་གནས་འགོ་འཛིན་ལ་བཀོད་ཁྱབ་བཏང་གི་རེད། སྤྱི་ཟླ་3་པའི་ཚེས་12་ཉིན་མོ་བུད་མེད་ཉིན་མོ་སྲུང་བརྩི་བྱས་པའི་སྐབས་ལ་ཡང་ས་གནས་འགའ་ཤས་ལ་གོ་རྟོགས་ཡོད་དང་མེད། གནས་ཚུལ་ཆ་ཚང་འབྱོར་དང་མ་འབྱོར་བྱས་པའི་ཐོག་ནས་ཡང་འཐུས་ཤོར་ཕྱིན་བཞག་པ། ཡང་ཁོ་ཉིན་མོ་འདིའི་ཉིན་མོ་ཚགས་ཚུད་མ་བྱུང་ན་འགྲིག་གི་མི་འདུག་འདི་སོང་ཙང་3་པའི་12་སྔོན་ལ་ང་ཚོ་ཚོགས་འདུ་ཚོགས་ཐུབ་པ་ཡིན་པ་ཡིན་ན། ས་གནས་འགོ་འཛིན་ཡོད་པའི་ཐོག་ས་གནས་ཁག་གི་བུད་མེད་ཆ་ད་སྐུ་ཚབ་གང་མང་མང་ཡོད་པའི་ཐོག་ཚོགས་འདུ་ཚོགས་བྱས་ཉི་མ་གཉིས་དང་ཕྱེད་ཀ་འདི་ནང་ལ་བུད་མེད་ནུས་སྟོབས་འཕེལ་ཡག་གི་ད་འདི་སྲིད་ཇུས་ཡོད་བཞག་པའི་ཐོག་ལ་ལག་བསྟར་བྱས་དོན་དག་ག་རེ་ག་རེ་བྱེད་དགོས་ཀྱི་རེད། 3་པའི་12་སྲུང་བརྩི་བྱས་པའི་སྐབས་ལ་ག་རེ་ག་རེ་བྱེད་དགོས་ཀྱི་རེད། འདི་གའི་ཚང་མ་བཀའ་བསྡུར་ལྷུག་པོ་བྱུང་བ་ཡིན་པ་ཡིན་ན། ས་གནས་ལ་3་པའི་12་ནས་རྗེས་སུ་ལག་བསྟར་བྱེད་པའི་སྐབས་ལ་ཚགས་ཚུད་པ་དང་ཁྱབ་ཆེ་ཡ་ཡོང་གི་རེད་བསམ་པའི་ཐོག་ནས་ད་3་པའི་12་སྔོན་ལ་རྣམ་པ་ཚོ་དེ་ཕེབས་རོགས་གྱིས། དེ་བཞིན་སྲིད་སྐྱོང་མཆོག་གིས་བཀའ་ཤག་ནས་བུད་མེད་ནུས་སྟོབས་གོང་སྤེལ་ཟེར་བ་དེ་ཕོ་མོ་འདྲ་མཉམ་བཟོ་ཐབས་ལ་དམིགས་པ་ཞིག་མ་ཡིན་པར། སྤྱི་ཚོགས་ཀྱི་བྱ་གཞག་ཚང་མའི་ནང་བུད་མེད་ཚོས་རང་ཆས་སུ་ཡོད་པའི་ནུས་པ་གང་ཐུབ་ཕྱིར་འདོན་ནས་རང་ཉིད་ཀྱི་ནུས་པ་གོང་དུ་སྤེལ་བ་ལ་ངོས་འཛིན་གནང་གི་ཡོད་པ་གསུངས་སོང་། དེ་བཞིན་འཛིན་སྐྱོང་བཀའ་ཤག་ནས་ཀྱང་མི་འབོར་འཕེལ་རྒྱས་ཐད་རྒྱབ་སྐྱོར་མཚོན་ཆེད་དུ་མཐུན་འགྱུར་སྦྱོར་རྒྱུས་མཚོན་པའི་ད་བར་གང་ཐུབ་གནང་ཡོད་པ་དང་། མ་འོངས་པར་ཡང་དེ་ལྟ་བུའི་མཐུན་འགྱུར་མུ་མཐུད་གནང་རྒྱུ་ཡིན་པ་གསུངས་སོང་། ཡང་སྲིད་སྐྱོང་མཆོག་གིས་བཀའ་ཤག་གིས་དེ་སྔ་ཡོད་པའི་བུད་མེད་ནུས་སྟོབས་གོང་སྤེལ་གྱི་སྲིད་བྱུས་ཐོག་བསྐྱར་ཞིབ་ཀྱིས་གཏན་འབེབས་གནང་བ་དེ་ཉམས་ཞིབ་དང་གྲོས་བསྡུར། ཚོགས་འདུ་བཅས་རིམ་པ་མང་པོ་ཚོགས་རྗེས་བསམ་ཚུལ་བསྡུ་རུབ་ཀྱིས་གཏན་འབེབས་གནང་བ་ཞིག་ཡིན་པ་མ་ཟད། རྒྱལ་སྤྱི་དང་རྒྱ་གར། ལྷག་པར་དུ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་མཐུན་པ་ཞིག་ཆགས་ཡོད་པ་གསུངས་པ་དང་། སྲིད་བྱུས་འདི་ཚགས་ཚུད་ག་འདྲ་ཞིག་བྱུང་མིན་ས་གནས་ས་ཐོག་ཏུ་ལག་བསྟར་གནང་སྟངས་ལ་རག་ལུས་ཡོད་པ་གསུངས་སོང་། ད་ལན་གྱི་ཚོགས་ཆེན་འདི་གཙོ་བོ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་སྤེལ་ཚན་པས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ཚོགས་འདུ་ངོ་སྤྲོད་ཀྱི་གསུང་བཤད་གནང་སྐབས། བཀའ་ཤག་སྐབས་13་པས་གཏན་འབེབས་གནང་བའི་བུད་མེད་ནུས་སྟོབས་གོང་སྤེལ་གྱི་སྲིད་བྱུས་ལ། ད་ལྟའི་བཀའ་ཤག་གིས་དེང་སྐབས་བོད་པའི་སྤྱི་ཚོགས་ཀྱི་དགོས་མཁོར་གཞིགས་ནས་བསྐྱར་ཞིབ་ཀྱིས་ཉེ་ཆར་གཏན་འབེབས་གསལ་བསྒྲགས་གནང་ཡོད་པ་དང་། གཏན་འབེབས་གནང་བའི་སྲིད་བྱུས་དེ་ལག་བསྟར་གནང་ཕྱོགས་ཐད་ལ་དགོངས་ཚུལ་བསྡུ་རུབ་ཆེད་དུ་ཚོགས་འདུ་འདི་སྐོང་ཚོགས་གནང་བ་ཞིག་ཡིན་པ་གསུངས་སོང་། བཀའ་བློན་མཆོག་གིས་ཀྱང་ཚོགས་བཅར་བ་ཡོངས་ནས་ཚོགས་འདུ་འདིའི་ཐོག་བོད་པའི་བུད་མེད་ཚོ་ཤེས་ཡོན་དང་འཕྲོད་བསྟེན། དཔལ་འབྱོར། འཛིན་སྐྱོང་དང་འགོ་ཁྲིད་སོགས་སྤྱི་ཚོགས་ཀྱི་བྱ་གཞག་ཚང་མའི་ནང་རང་ཆས་སུ་ཡོད་པའི་ནུས་པ་ཆ་ཚང་འདོན་ཐུབ་པ་བྱེད་པར་ཐབས་ལམ་ཇི་དགེའི་སྐོར་ལ་བཀའ་བསྡུར་ལྷུག་པོ་ཡོང་བའི་རེ་བ་ཡོད་པ་གསུངས་སོང་། ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་ཚོགས་ཆེན་འདི་ནས་རེ་བ་ག་འདྲ་ཞིག་བཅང་གི་ཡོད་པ་དང་། བུད་མེད་ཉིན་མོ་སྲུང་བརྩི་གནང་ཕྱོགས་ཐད་ལ་འདི་ལྟར་གསུང་གི་འདུག། དེ་གཙོ་བོ་གི་ད་ལྟ་དོན་ཚན་ཁག་བདུན་ཞིག་འདུག་སེ་ཡོད་རེད། འདི་གའི་དེ་དེ་རིང་ཚོགས་ཆུང་ཨ་ནི་ཁག་བདུན་ལ་འདུག་སེ་བགོ་བཤའ་བརྒྱབ་ནས། ཨ་ནི་ཚོགས་ཆུང་གི་ཨ་ནི་བསམ་ཚུལ་ག་རེ་ཡོད་པ་དེ་ཨ་ནི་མ་འོངས་པ་བཀའ་ཤག་གིས་ཨ་ནི་འདིའི་ཐོག་ལ་འཆར་འབུལ་ཡར་ཞུས་ནས། ཨ་ནི་གཙོ་བོ་དེ་ཚུལ་བཞིན་དུ་ཨ་ནི་ལག་ལེན་བསྟར་གང་ཐུབ་ཡོང་ཡ་གི་འདི་དམིགས་ཡུལ་ གཙོ་བོ་འདྲ་པོ་ཅིག་དེ་གསུང་བསྡད་ཀྱི་ཡོད་རེད་ཞུ་ཡིན། ཉིན་གསུམ་གྱི་ཚོགས་ཆེན་འདིའི་ཐོག་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། ལྕམ་ལིན་ཌ་ལེབ་ཆ་ལགས། ཤེས་རིག་ལས་ཁུངས་ཀྱི་བཀའ་བློན་དངོས་གྲུབ་ཚེ་རིང་ལགས། ད་ག་ནང་བཞིན་ལྕམ་ཨ་ཤ་ར་མེཤ་ལགས། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས། ལྕམ་ཤི་རིན་ཌིག་སན་ལགས་དང་། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས། ལོ་རྒྱུས་མཁས་པ་བཀྲ་ཤིས་ཚེ་རིང་ལགས། སྤྱི་ཟུར་བི་ཚེ་རིང་ལགས་བཅས་ཀྱིས་འཛིན་སྐྱོང་དང་འགོ་ཁྲིད་གནང་ཕྱོགས། སྤྱི་ཚོགས་ཡར་རྒྱས་ལས་དོན་འགན་འཁུར་ཐོག་ཕོ་མོ་དབྱེ་འབྱེད་མེད་པ་བཟོ་ཕྱོགས། སྤྱི་ཚོགས་ནང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་གཏོང་ཕྱོགས། བུད་མེད་ལ་བཙན་དབང་དང་རྩུབ་སྤྱོད་ཞེས་པའི་གོ་དོན་དང་། དེ་བོད་པའི་སྤྱི་ཚོགས་ལ་འབྲེལ་བ་ཇི་ཆགས་སོགས་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་དང་། ཚོགས་བཅར་བ་དང་ལྷན་དུ་དྲི་བ་དྲིས་ལན་གནང་གི་འདུག་དེ་བཞིན་ཚོགས་བཅར་བ་རྣམ་པ་ཚོགས་ཆུང་སོ་སོར་ཆ་བགོས་ཀྱིས་དགོངས་འཆར་བསྡུ་རུབ་དང་དེའི་ཐོག་ལ་གྲོས་བསྡུར་གནང་རྒྱུ་ཡིན་པ་རེད། འདི་ནས་ཚོགས་བཅར་བ་ཁག་ཅིག་ལ་རང་ཉིད་ནས་བུད་མེད་ནུས་སྟོབས་གོང་འཕེལ་ཟེར་བ་དེ་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དྲིས་པའི་སྐབས་སུ་ཁོང་རྣམ་པས་འདི་ལྟར་གསུང་གི་འདུག་བུད་མེད་ཀྱི་ནུས་སྟོབས་ལབ་དུས་ཙམ་པ་ལ་ང་ཚོས་སྤྱིར་བཏང་ནས་ར་ཐོབ་ཐང་རྩོད་ལེན་འདྲ་ཅིག་ལ་མ་གཞི་ངོས་འཛིན་བྱེད་ཀྱི་མི་འདུག་བསམ་གྱི་འདུག་ར། ཡིན་ནའི་འདི་ལས་ལྷག་ག་ལ་ཡ་ཨ་ནི་ང་ཚོའི་གི་བུད་མེད་དངོས་གནས་ཁོ་ར་དཔལ་འབྱོར་སྐྱོ་བ་དང་ཡང་ན་གོ་སྐབས་གཅིག་པ་གཅིག་རྐྱང་མ་རག་རྒྱུ་དེ་ཚོ་ལ་ཡ་ཨ་ནི་ང་ཚོས་ཀྱི་ལྟ་རྟོག་ག་འདྲ་བྱེད་ཐུབ་འདུག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་བུ་མོ་སློབ་སྦྱོང་ཡག་ག་ཡོད་རྒྱུ་དང་ཨ་ནི་དཔལ་འབྱོར་ཡག་ག་ཡོད་རྒྱུ་བུ་མོ་དེ་ཚོ་དང་ཨ་ནི་འདྲ་མཉམ་གྱི་ཐོག་ལ་ཡ་ཨ་ནི་ང་ཚོས་ཀྱི་ཁོང་ཚོ་ལ་ལྟ་རྟོག་བྱེད་ཐུབ་འདུག་མི་འདུག་ལབ་རྒྱུ་ར། འདི་དེ་ཨ་ནི་ངེད་ཀྱི་ནུས་སྟོབས་འཕེལ་ཡ་ལ་དེ་ལ་གལ་ཆེ་རུ་ངོས་འཛིན་གྱི་ཡོད། སྤྱི་ཡོངས་ཀྱི་ང་ཚོ་བུད་མེད་ནུས་སྟོབས་སྤེལ་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ད་ཐུག་བར་དུ་ཡིན་ནའི་དཔེར་ན་བུད་མེད་ལྷན་ཚོགས་ཆ་བཞག་པ་ཡིན་ན་ད་འདས་པའི་ལོ་མང་པོ་ཅིག་གི་ནང་ལ་བུད་མེད་ཀྱི་ནང་ལ་མར་འཛུལ་བྱས་ནས་བུད་མེད་ཀྱི་ནུས་སྟོབས་སྤེལ་ཡ་དེ་གྱད་ལ་ང་ཚོས་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་རེད་དེ། ད་ཐུག་བར་དུ་ནུས་སྟོབས་ཡག་པོ་འཕེལ་ཐུབ་ཡོད་རེད། ད་དུང་ཡིན་ནའི་ཨ་ནི་ང་རང་ཚོའི་སྐྱབས་བཅོལ་གཞུང་རང་གི་ཤུགས་ཅིག་བསྐྱོན་དུས་དེ་གིས་བུད་མེད་སྤྱི་ཡོངས་ལ་ཞེ་དྲག་ཡག་པོ་ཕན་གྱི་རེད་བསམ་གྱི་འདུག་ཚོགས་ཆེན་དེའི་ཐོག་རྒྱ་གར་གྱི་ས་ཁུལ་ཁག་53གྱི་སློབ་གྲྭ་དང་དགོན་སྡེ། བཙུན་དགོན། གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་བཅས་ནས་མི་གྲངས་166དང་མཐོ་སློབ་ཁག་23ནས་སློབ་མ་99། དེ་བཞིན་གཞིས་ཆགས་ཁག་གི་ས་གནས་འགོ་འཛིན་གྲངས་32དང་གསུང་བཤད་གནང་མཁན་སོགས་བརྩིས་པའི་ཁྱོན་མི་གྲངས་348ཚོགས་བཅར་ཞུས་འདུག་ཚོགས་འདུ་མཇུག་སྒྲིལ་ཉིན་ཚོགས་བཅར་བ་རྣམ་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་རྒྱུ་རེད་འདུག་དེ་རིང་བོད་ཀྱི་ལོ་གསར་ངོ་སྤྲོད་ཞུ་བའི་དམིགས་བསལ་ལེ་ཚན་ནང་དུ་29ཉིན་གཞུང་འབྲེལ་དང་དམངས་ཁྲོད་སོ་སོས་བྱེད་སྒོ་གང་ཡོད་དང་། ལོ་གསར་གྱི་སྤྱིར་བཏང་གྲ་སྒྲིག་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ལོ་གསར་གྱི་བྱེད་སྒོའི་ཁོངས་སུ་སྤྱིར་བཏང་གི་དགོས་མཁོ་གྲ་སྒྲིག་དང་དགུ་ཐུག་གནམ་གང་བཅས་ཁག་གསུམ་ལ་དབྱེ་ཡོད་རེད། སྤྱིར་བཏང་གི་དགོས་མཁོ་གྲ་སྒྲིག་བྱེད་ཡ་ལ་ཆ་མཚོན་ན་ཨ་ནི་བོད་ཟླ་12པའི་ནང་ནས་འགོ་བཙུགས་ཏེ་ཨ་ནི་རིམ་པས་ལོ་གསར་གྱི་ཨ་ནི་ཟས་རིགས་དང་གྱོན་ཆས། དར་ཤིང་དང་ཤམ་བུ། སྡེར་ཁ། ཕྱེ་མར། ཨ་ནི་ལོ་ཕུད་སོགས་ཀྱི་ཨ་ནི་དགོས་མཁོ་གལ་ཆེ་བ་ཁག་གྲ་སྒྲིག་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་ཅིག་ནང་གི་ཁང་པའི་ཕྱི་ནང་ཚང་མ་གད་ཕྱིས་བྱེད་ཡ་ཡིན་ནའི་རེད། ལོ་འདི་གི་ལས་ཀ་ལྷག་འཕྲོ་ཡོད་རྒྱུ་ཚང་མ་མཇུག་སྒྲིལ་ཡ་སོགས་ཀྱི་ཨ་ནི་ཧ་ཅང་གི་བྲེལ་ཟིང་ཆེན་པོ་ཡོད་ཙང་མང་ཚོགས་ནས་ཅིག་ད་ཁ་རྒྱུན་ལ་ཨ་ནི་ལོ་གསར་མ་རེད་ལས་གསར་རེད་ཅེས་ཨ་ནི་བཤད་སྲོལ་ཡོད་རེད། དེ་ནས་ཨ་ནི་བོད་ཟླ་12པའི་ཚེས་པ་29ལ་ཆ་མཚོན་པ་ཡིན་ན་ཨ་ནི་ལོ་འདིའི་ནང་ལ་ཨ་ནི་ནད་ན་ཚ་དང་ཨ་ནི་བར་ཆད་སོགས་གང་ཡང་མ་ཡོང་བའི་ཆེད་དུ་ཧ་ཅང་གི་གལ་ཆེན་པོ་ཞིག་ལ་བརྩིས་ནས་ཨ་ནི་ཉིན་མོ་འདི་ཨ་ནི་སྲོལ་རྒྱུན་གྱི་ལམ་ནས་གཏོང་སྲོལ་ཡོད་རེད། ཨ་ནི་འདི་ལ་ཡང་ཨ་ནི་གཞུང་འབྲེལ་གྱི་ཨ་ནི་དགུ་ཐུག་གི་བྱེད་སྒོ་གཅིག་དང་དམངས་ཁྲོད་ཀྱི་བྱེད་སྒོ་བྱས་རྗེས་གཉིས་སུ་དབྱེ་ནས་བཏང་སྲོལ་ཡོད་རེད། དེ་སྔ་དགའ་ལྡན་ཕོ་བྲང་གཞུང་གི་རྩེ་དྲུང་ཟུར་པ་དང་ཤེས་བྱ་རྩོམ་སྒྲིག་པ་ཟུར་པ་སྐུ་ངོ་བྱམས་ལྡན་ལགས་ཀྱིས་གཞུང་འབྲེལ་གྱི་ཨ་ནི་དགུ་ཐུག་སྲུང་བརྩི་ཞུ་སྟངས་ག་འདྲ་ཡིན་མིན་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། བོད་ཟླ་12པའི་ཚེས་པ་29དེ་ཨ་ནི་དགུ་གཏོར་བྱས་བྱས་ང་ཚོ་ད་ཡང་ཅིག་ག་ཚོད་རེད། ཚང་མ་ལོག་གི་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་ལ། ཨ་ནི་ཅིག་ལོ་གསར་གྱི་ཨ་ནི་ཐོག་མའི་བྱེད་སྒོའི་གོ་རབ་དེ་ཨ་ནི་དེ་ཨ་ནི་དགུ་ཐུག་ཉིན་གང་ནས་ཐུག་བྱས་ཐུག་བྱེད་ཀྱི་ཡོད་རེད། ཨ་ནི་དེ་ཨ་ནི་ད་གཞུང་འབྲེལ་མཛད་སྒོ་རུ་བྱས་པ་ཡིན་ན་ཨ་ནི་རྩེ་རྣམ་རྒྱལ་གྲྭ་ཚང་གི་ཨ་ནི་སློབ་དཔོན་ཨ་ནི་དབུ་མཛད་འདུས་མང་དང་བཅས་པས་ཨ་ནི་ཟླ་བ་12པའི་ཚེས་པ་22ཙམ་ནས་ཨ་ནི་འཇིགས་བྱེད་ལྷ་13པའི་བདག་བསྐྱེད་སྒོམ་བཟླས་དང་འབྲེལ་བའི་ཐོག་ནས་ཨ་ནི་ཆོས་རྒྱལ་གྱི་གློ་བུར་ལས་སྦྱོར་གྱི་གཏོར་སྒྲུབ་ཨ་ནི་བདུན་ཕྲག་གཅིག་ཨ་ནི་གནད་སྨིན་གྲུབ་པ་གནང་བྱས་ཚུགས་ས་རེད། གཏོར་སྒྲུབ་བྱེད་འབྲེལ་གྱི་ཨ་ནི་དགུ་གཏོར་ཉིན་གང་དེ་ཨ་ནི་རྩེ་དེ་ཡང་ཤག་ལ་ཡ་ཨ་ནི་འཆམ་གྱི་སྐུ་འཆམ་སྐྱོན་བྱས་དེ་འདྲ་ཡོད་རེད། དེ་ནི་ག་རེ་དེའི་ཐོག་མ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་ནི་བཞུགས་གནས་བྱ་ས་གཟིམ་ཆུང་དགའ་ལྡན་ཡང་རྩེ་ནས་ཨ་ནི་དེ་ཉིད་ནི་ཤར་གྱི་གཟིམ་ཆུང་རྟག་བརྟན་དཔལ་བརྩེགས་ལ་ཡ་ཨ་ནི་གདན་འདྲེན་ཞུས་བྱས་དེ་ཡ་ཨ་ནི་གུང་ཇ་དེ་དུས་རྒྱུན་ཡིན་ན་ཆུ་ཚོད་9པ་ཚུགས་རེད། དེ་འདིའི་ཞོགས་ཀ་དེ་ཨ་ནི་ཆུ་ཚོད་8པ་ལ་ཡ་གུང་ཇ་ཚོགས། ཨ་ནི་གུང་ཇའི་ཐོག་ལ་ཨ་ནི་བཀའ་ཤག་དང་ཨ་ནི་ཤོད་སྐོར་ཚང་མ་ཆིབས་བསྒྱུར་གནང་གི་ཡོད་རེད། བཀའ་ཤག་༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་ཁ་ཞུ་གནང་། ཨ་ནི་ཤོད་སྐོར་ཚོ་བྱས་ཨ་ནི་བཀའ་ཤག་དེ་དུས་ནམ་ས་ཡིན་ན་ མཁོ་ཆས་ཟབ་བཞེས་དང་གཞན་དག་ཚོ་ཡིན་ན་ཚོན་ཁྲ་བྱས། དེ་མིན་གྲོང་རྒྱུད་ཚོ་ན་བཟའ་རྒྱ་ལུ་ཆས་ཞེས་བྱ་ཕུལ་གྱི་རེད། དེ་ནས་གང་འཚམ་ནས་ནི་གོང་ས་སྐྱབས་མགོན་ཆེན་པོ་ནི་ཁ་སོ་རེད། ད་ལྟ་དེ་ནི་ཆབ་སྲིད་ཀྱི་ནི་གཟིམ་ཆུང་རབ་གསལ་ལ་ཡ་ནི་གདན་འདྲེན་མ་ཞུ་གོང་ལ་གཟིམ་འགག་སྔོན་ལ་ཕེབས་བྱས་ནི་རབ་གསལ་གྱི་མཚན་ཐང་འདི་ལ་ཡ་ནི་སེང་ལྕགས་ཀྱི་མདའ་གསུམ་བཏང་གི་རེད། མདའ་གསུམ་བཏང་ང་ད་ནི། ད་ལྟ་དེ་ནི་དེ་ཡང་ཤག་གི་གཡབ་སྐོར་དེ་ཚོ་ཐོག་ཁའི་སྒང་ལ་ཡ་ནི་གུར་དཀར་པོས་སུ་བརྒྱབ་པ་དེ་ཚོ་ཕྱོགས་གཅིག་ལ་ཡ་རྩེ་སྐོར་གཞུང་ཞབས་རྣམ་པ་དང་ཕྱོགས་གཅིག་ལ་ནི་རྣམ་ཁ་སོ་རེ་རྩེ་རིག་གནས་སློབ་གྲྭ་ལ་སོགས་པ་དེ་གའི་དེ་སྐུ་མགྲོན་ཁག་བཅས་ཨ་ནི་རབ་གསལ་འོག་ལ་ཡ་ནི་བཀའ་ཤག་དང་རྫ་དར་ཡན་བཅས་ཨ་ནི་ད་ག་ནང་བཞིན་དེ་གཉིས་ཀ་སྐུ་མགྲོན་ལ་ཡ་ཨ་ནི། རྒྱ་གར་གྱི་གཞུང་ཚབ་བཅས་བལ་པོའི་གཞུང་ཚབ་བཅས་ཨ་ནི་ཕྱིས་སུ་ད་རྒྱ་མི་བོད་སླེབས་ཚར་ནས་ཨ་ནི་བོད་ལས་དོན་ཨུ་ཡོན་ལྷན་ཁང་གི་ཨ་ནི་ཧྲུའུ་ཅི་དང་དམག་ཁུལ་ཁང་གི་སྲིད་བློན་དམག་སྤྱི། ལས་དོན་ཨུ་ཡོན་ལྷན་ཁང་ཧྲུའུ་ཅི་དེ་ཨ་ནི་གང་ལྟར་ཕྱི་རྒྱལ་གྱི་མི་སྣ་ཨ་ནི་འབྲུག་པ་ལོ་ཆག་དང་ད་གང་ལྟར་ཨ་ནི་ལྷག་སྡོད་ཁ་ཆེའི་སྐུ་ཚབ་དེ་ཚོ་གང་ག་ཡང་གཟིམ་ཆུང་ག་ཚོད་རེད་རབ་གསལ་གཞན་དག་ཅིག་ལ་འཁོད་བྱས་དེ་ག་བཞུགས་གདན་འཇགས་བྱས་ཐུགས་སུ་ཡོད་རེད། ཨ་ནི་གཟིམ་འགག་གི་མདའ་དེ་བཏང་བ་དང་ཚང་མ་ཡར་བཞེངས་བྱས་ཨ་ནི་གུས་འདུད་ཞུས་བྱས་ནས་འདུག་བསྡད་ཀྱི་རེད། ཨ་ནི་དེ་ནས་འདི་ཉིན་ཨ་ནི་འཆམ་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་མགོན་པོ་ཆོས་རྒྱལ་ལྷ་མོ། ཨ་ནི་འདིའི་འཁོར་ཨ་ནི་ག་ཚོད་རེད། སྒེག་པ་ཕོ་བརྒྱད་མོ་བརྒྱད། ཨ་ནི་དེ་ནས་མདོ་སྟོད་ཀྱི་བདག་པོ་བཞི། ཞྭ་ནག་21། འདི་གས་དེ་ཨ་ནི་འཆམ་སྣ་མ་རིམ་པ་བཞིན་དུ་འདོན་བྱས་ནས་ཨ་ནི་དེ་ཡང་དེ་ལ་ཡར་འཆམ་གཟིགས་གནང་བྱས་ཨ་ནི་ག་ཚོད་རེད་འཆམ་རྔམ་བརྗིད་དང་ལྡན་པ་བསྐྱོན་བྱས་དེ་འདྲ་གནང་གི་རེད། ཨ་ནི་དེ་ནས་ད་ལྟ་དེའི་ག་ཚོད་རེད་ཨ་ནི་ལྷ་མོ་དང་ཆོས་རྒྱལ་ལ་སོགས་པ་འདི་གས་དེའི་འཆམ་གཟིགས་གྲུབ་པ་དང་དེ་གས་དེ་འཆམ་གྲུབ་པ་དང་ཨ་ནི་གདུགས་དར་བཞི་འདོན་ཡོང་གི་རེད། གདུགས་དར་བཞི་དེ་ཨ་ནི། ལིང་ག་ཅིག་ལིང་ག་ཟེར་དུས་མིའི་གཟུགས་བརྙན་པགས་བཟོས་བཞག་པ་ཅིག་གདུགས་དར་བཞིའི་ལིང་ག་ཅིག་འཁྱེར་ཡོང་བྱས་དེ་ཨ་ནི་འཆམ་རའི་དཀྱིལ་འཁོར་དེ་དེ་བཞག་བྱས་ཨ་ནི་གདུགས་དར་གྱི་ཨ་ནི་འཆམ་འཁྲུག་པོ་ཞེ་པོ་ཅིག་རྒྱག་གི་རེད། རྒྱབ་བྱས་འདུག་སེ་བྱས་སོང་ན་ཨ་ནི་དེའི་གདུགས་དར་ལོག་ཚར་རེ་ཞུ་བོ་དེ་ཨ་ནི། ཞྭ་ནག་ད་ཞྭ་ནག་འདི་ག་ཚོད་རེད་དབུ་ཞྭ་འདི་ཚོ་དཔེ་རྫིག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བོད་ཁ་དང་ད་ག་ནང་བཞིན་སྤང་གོས་འདི་ཚོ་ཨ་ནི་ཁྲོ་ཞལ་བྱས་པ་དང་ཨ་ནི་ག་ཚོད་རེད་ཕྱག་གཡས་ལ་ཡ་ཕུར་པ་དང་གཡོན་ལ་བན་དྷ་ཞིག་ཨ་ནི་ཀབ་ལི་དེ་འདྲ་ཆུང་ཆུང་བསྣམས་བྱས་ནས་ཨ་ནི་འདི་ག་དེ་ཨ་ནི་འཆམ་འདོན་བྱས་འདུག་སེ་གནང་གི་རེད། འཆམ་བསྐྱོན་ནས་ཨ་ནི་འདིའི་འཆམ་དཔོན་འདི་ཨ་ནི་ག་ཅིག་རེད་ཟེར་ན། ཨ་ནི་ལིང་ག་མི་གའི་དཀྱིལ་དེ་པགས་ལིང་ག་དེ་བྲེས་ཆོག་པ་དེ་ལ་ཡ་ཨ་ནི་དགྲ་བགེགས་ཨ་ནི་འགུགས་བྱང་བསྟིམ་གསུམ་ཨ་ནི་དེ་སྔགས་ཀྱི་ཞལ་འདོན་ཆོ་གའི་ཐོག་ནས་ཨ་ནི་ཆོ་ག་དང་ཕྱག་རྒྱའི་ཐོག་ནས་ཨ་ནི་ཏིང་ངེ་འཛིན་གྱི་དམིགས་པ་བརྟན་པོའི་སྒོ་ནས་ཨ་ནི་དགྲ་བགེགས་ཀྱི་ཨ་ནི་འགུགས་བྱང་གནང་བྱས་འགུགས་བྱང་བསྟིམ་གསུམ་གནང་། འགུགས་བྱང་བསྟིམ་གསུམ་གནང་བའི་གཞུག་གུ་དེ་ཐ་མ་ཨ་ནི་དགྲ་བགེགས་ཀྱི་ཨ་ནི་ག་ཚོད་རེད་དེ། ཨ་ས་དེ་ཨ་ནི་ཞྭ་ནག་གི་གྲི་གུག་གིས་ཨ་ནི་འདི་ཕར་ནས་བསད་བྱས་ནས་ཨ་ནི་འདི་དུ་བས་ཏེ་གཏུབ་བྱས་དུས་སུ་བཞག་གནང་གི་རེད། དེ་གཏུབ་བྱས་བཞག་ན་འདི་ཡར་ཕྱིན་ཚར་སོང་ན་ཨ་ནི་དེ་ནས་ཡར་ཕེབས་ཚར་སོང་ན་ཨ་ནི་འདིའི་གཞུག་གུ་ཨ་ནི་ཤ་ཕྲུག་ཞིག་སྟོན་གི་རེད། ད་ལོ་ཆུང་ཆུང་སྤུ་གུ་ལོ་ཆུང་ཆུང་ཅིག་གིས་ཤ་བའི་བག་ཅིག་འདོན་བྱས་ཨ་ནི་འདི་འཆམ་འཁྲུག་པོ་ཞེ་པོ་ཞིག་རྒྱག་གི་རེད། དེའི་འཆམ་འདི། རྒྱབ་ཚར་སོང་ན་འཆམ་དེ་རྒྱབ་བྱས་ཨ་ནི་འདི་ག་རེ་ཟེར་ན་ད་ལིང་ག་བྲེས་ཆོག་འདི་གས་དེ་བུ་གས་ཡོད་བསྡད་པ་འདི་གས་ཨ་ནི་འདི་གས་དེ་ཕུད་དེ་ཨ་ནི་དཀྱིལ་འཁོར་གྱི་བླ་མ་ལྷ་ཚོགས་དང་བླ་མ་ལྷ་ཚོགས་ཡི་དམ་དང་བཅས་པ་ཨ་ནི་ཆོས་སྐྱོང་སྲུང་མ་ལ་བཅས་པ་ལ་ཨ་ནི་བསྟོད་པའི་ཚུལ་བྱས་བྱས་དེ་ལིང་ག་བྲེས་ཆོག་དེ་གནང་བྱས་འདི་འདྲ་ཅིག་རེད། ཨ་ནི་འདི་གས་དེ་ཚར་སོང་ན་ཨ་ནི་དེ་ནས་གང་འཚམ་ལ་ཡ་ཨ་ནི་ཡང་། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་ཨ་ནི་རྒྱ་སོག་ཡུལ་གྲུ་ལ་ཆིབས་བསྒྱུར་གནང་ནས་ཨ་ནི་དེ་ནས་ཚུར་ཆིབས་འཁོར་བྱུང་བ་དང་བསྟུན་ནས་གསར་འཛུགས་གནང་བ་དེ་ཨ་ནི་མཆིམས་མགོན་པོ་ཚེ་རིང་ཟེར་མཁན་མི་རྒན་གོག་ཅིག་མི་རྒན་གོག་ཨ་ནི་ཁ་འོག་ལ་བརྟེན་བྱས་ནས་ཅིག་མི་རྒན་གོག་ཅིག་ཨ་ནི་ཐོན་གྱི་རེད། དེ་ག་རེ་ཅིག་རེད་ཟེར་ན་ཨ་ནི་དཀྱིལ་འཁོར་དེའི་དེ་ལས་དེ་ཡང་དེ་ལས་ཡ་ཨ་ནི་སྟག་ལྤགས་སྒོ་སྲུང་རང་འགྲིག་ཡོད་པ་ཅིག་གི་སོབ་ཅིག་བརྒྱངས་བཞག་པ་རེད། མཆིམས་མགོན་པོ་ཚེ་རིང་གིས་ཨ་ནི་སྟག་འདི་དང་ བར་འཛིང་བཏང་བྱས་ནས་ཨ་ནི་འཛིང་བྱས་ནས་ཨ་ནི་མཐའ་མ་ཆིང་ཡུན་མགོན་པོ་ཚེ་རིང་གི་སྟག་དེ་རྦད་དེ་བསད་བྱས་ནི་བསད་ཐུབ་པ་རེད། དེ་བསད་ཐུབ་པ་དང་ཨ་ནི་ཆིང་མགོན་པོ་ཚེ་རིང་ཞུ་དགའ་ཐག་ཆོད་བྱས་ཁོ་རང་རྒན་གོག་ཡིན་ནའི་ཨ་ནི་དེ་ཇག་ཕྱུག་པོའི་ཨ་ནི་འཆམ་འདི་འདྲ་བྱས་པའི་ཞེ་པོ་ཅིག་འཁྲུག་པོ་ཅིག་བརྒྱབ། དེ་ནས་གང་འཚམ་ནས་ཨ་ནི་དགའ་སྟོན་གྱི་ཆེད་དུ་དེ་ཨ་ནི་ཤིང་ཏོག་མངའ་རིས་ཁམ་བུ་དང་བྱི་བའི་ཁ་དང་ཨ་ནི་བྱི་རིལ་བོ་ག་ཟེར་ཡས་དཀར་པོ་ཅིག་ཡོད་རེད། དེ་འདྲ་དེ་དེ་འདྲ་ཤན་མགྲོན་ནང་ལ་ཡར་བསྒྲིགས་བཞག་རེད། ཨ་ནི་ཤིང་ཏོག་དེ་དེ་ནས་ཁྱེར་བྱས་ནས་ཨ་ནི་དེ་ལྟད་མོ་ལྟ་མཁན་གྱི་ལ་ཡོད་པའི་ཨ་ནི་སྤུ་གུ་དེ་གས་དེ་ལ་ཡ་ཨ་ནི་ཤིང་ཏོག་དེ་གཏོར་བྱས་ནས་ཨ་ནི་ཅིག་རེད། ཨ་ནི་སྤུ་གུ་དེ་ཧབ་ཐོབ་བརྒྱབ་པ་སྒང་ལ་ཨ་ནི་ཆིང་མགོན་པོ་ཚེ་རིང་དམིགས་བསལ་བའི་དགའ་པོ་ཞེ་པོ་ཅིག་དགའ་སྐྱོམ་བརྒྱབ་བྱས་དེ་འདྲ་བྱས་བྱས་དེ་འདྲ་ཞུ་བ་རེད། དེ་ནས་ཆིང་མགོན་པོ་ཚེ་རིང་གིས་སྟག་བསད་པའི་སྟག་ལྤགས་དེ་ཨ་ནི་ཁྱེར་བྱས་ནས་ཨ་ནི་ཡར་གསུང་སྐད་བརྒྱུད་ཡར་ཤར་རྒྱུད་གཟིམ་ཆུང་ལ་ཕྱིན་ནས་འགག་ལ་ཡར་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་ལ་ཡར་སྟག་ལྤགས་དེ་ཡར་ཕུལ་རེད་ཚུལ་ཅིག་རེད། དེ་འདྲ་ཡིན་དུས་ཀ་ནས་ཨ་ནི་དེ་མགྲོན་ཆེན་མོ་བཞེས་བྱས་ནས་ཨ་ནི་ཆིང་མགོན་པོ་ཚེ་རིང་ལ་བྱེ་བྲག་གསང་འདུས་དང་གསུང་འདུས་དང་ཨ་ནི་རྩེ་ཕྱག་ནས་གནང་ཆ་གནང་བྱས་ཆིང་མགོན་པོ་ཚེ་རིང་གི་དེ་འདྲ་ཅིག་རེད། དེ་ནས་འདིའི་གཞུག་གུ་དེ་ལ་ཨ་ནི་ད་མགོན་ཆོས་ལྷ་མོ་རྣམ་སྲས་དྲེགས་པ་ཕོ་བརྒྱད་མོ་བརྒྱད་དེ་ཞྭ་ནག་དང་དེ་ག་དེ་ཆ་ཚང་ཅིག་སྡེབ་ཆུང་ཅིག་དགོང་དག་སྡེབ་ལ་ཡ་འཆམ་ཅིག་སྐྱོན་གི་རེད། སྡེབ་ལ་འཆམ་ཅིག་སྐྱོན་པའི་སྒང་ལ་ཡ་ཨ་ནི་དེ་དུས་ཀ་ནས་ད་དེའང་ཤག་གི་མི་དགོས་ཟུར་མི་དགོས་ཨ་ནི། ཐབ་སྒྱེད་པུ་གསུམ་གྱི་སྒང་ལ་ཨ་ནི་ཁྲོ་ཟངས་ཀྱི་སྒང་དེའི་སྒང་ལ་ཡ་དེའི་ནང་ལ་ཨ་ནི་སྣུམ་ཚ་པོ་པའི་མེ་ཚ་པོ་བརྒྱབ་བྱས་བསྐོལ་ཏེ་སྣུམ་ཞེ་པོ་ཅིག་ཁོལ་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ད་ཞྭ་ནག་གི་འཆམ་དཔོན་དེ་ལིང་ག་བསྒྲལ་ཆོག་གནང་གི་རེད། ལིང་ག་བསྒྲལ་ཆོག་ཟེར་ན་ག་རེ་ཟེར་ན་ད་ཤོག་གུའི་དེ་ལ་ཡ་ཨ་ནི། དགྲ་བོའི་ད་མིའི་གཟུགས་བརྙན་ཅིག་བྲིས་བྱས་ཨ་ནི་ཤིང་ཅིག་ལ་བཏགས་བྱས་ནས་བཞག་བཞག་རེད། དེ་འདྲ་ཡིན་དུས་ཀ་ནས་ཨ་ནི་ཞྭ་ནག་གི་འཆམ་དཔོན་དེ་ཨ་ནི་ཞལ་འདོན་གྱི་བབ་དང་བསྟུན་ནས་ཨ་ནི་པའི་ཕྱག་རྒྱ་དེ་ཚོ་གནང་ཨ་ནི་ཐུགས་མི་དམིགས་པ་བརྟན་པོའི་སྒོ་ནས་ཨ་ནི་ཕྱག་གཡས་ལ་ཨ་ནི་ཀབ་ལིའི་ནང་ལ་ཡ་ཨ་རག་དང་ཨ་ནི་ཁྲག་འདྲེས་པ་ཅིག་བསྣམས་བྱས་ཨ་ནི་དེའི་པའི་ཞལ་འདོན་དང་བསྟུན་ཨ་ནི་དམིགས་པ་བརྟན་པོའི་སྒོ་ནས་ཨ་ནི། ཕ་གིའི་ཨ་ནི་ཞྭ་སྒོམ་སྤོས་པ་དང་སྦྲགས་ནས་ཨ་ནི་ཨ་རག་དེ་ཏག་ཏག་ཕ་གིའི་ཨ་ནི་སྣུམ་ཚ་པོ་ཁོལ་བསྡད་པའི་ཁྲོ་ཟངས་དེ་ནང་ལ་ཡ་ཏག་ཏག་ཏག་སུ་བླུགས་པ་རེད། ཕ་གི་ནང་ཏག་སུ་བླུགས་པ་དང་མེ་ཏག་ཏག་མེ་དཔུང་ཞེ་པོ་ཅིག་ཕོག་གི་རེད། མེ་དཔུང་གི་སྒང་ལ་ཨ་ནི་འདི་ལིང་ག་དེ་ཨ་ནི་འདིའི་སྒང་དེ་ཟིན་བསྡད་པ་རེད། ཨ་ནི་འདི་ལིང་ག་དེ། འདི་ཚིག་དྲུག་རེད། དེ་དགྲ་བོའི་ལིང་ག་རེད། འདི་ཡིན་ན་ལྕགས་ཁང་བླུགས་པ་ལྕགས་ཁང་བསྲེགས་པ་ཟེར་བྱས་གལ་ཆེན་པོ་ཞེ་པོ་ཅིག་དགོས། ཨ་ནི་དེ་ནས་ད་སྡེབ་ལ་དེ་ཚོ་ཨ་ནི་ག་ཚོད་རེད། ཨ་ནི་རང་རང་སོ་སོའི་ལག་འཆམ་བརྒྱབ་བྱས་ཨ་ནི་ཡར་ཕེབས་བྱས་ཨ་ནི་དེ་འཆམ་གྱི་གྱུར་རབས་དེ་ཨ་འདུག་སེ་བྲིས་འགྲོ་གི་རེད། དེ་ནས་ད་དེ་ཉིན་ཀ་ཨ་ནི་སྐུ་མགྲོན་ཚོ་ལ་ཡ་ཨ་ནི་ག་རེ་ཟེར་ན། རྩེ་གསོལ་ཐབ་ནས་ནི་གསོལ་ཇ་ཐེངས་བཞི་ཙམ་ཕུལ་གྱི་རེད། དེ་བཀའ་ཤག་དང་དེ་ག་དེ་ཚང་མ་ལོ་ལ་ཡར་ཕུལ་གྱི་རེད་ལ། ཕྱི་རྒྱལ་སྐུ་མགྲོན་ཚོ་ལ་ཡིན་ནའི་རྟེན་འབྲེལ་དུ་བྱས་སྣེ་ཤན་བྱས་བྱས་གསོལ་ཇ་ཐེངས་བཞི་བྱས། ཨ་ནི་ཞིམ་པོ་བྱས་བྱས་ནས་ཨ་ནི་ཤིང་ཏོག་སྣ་ཚོགས་དེ་འདྲས་ཨ་ནི་སྟོབས་ལྡན་ནང་བསྡུས་བྱས་ནས་ཨ་ནི། དེའི་ཉིན་ཀ་སྟོན་མོ་རེ་བ་དེ་འདྲས་ཅིག་ཕུལ་བྱས་འདུག་ས་རེད། འཆམ་སྒྲིག་སྒྲིག་བྱས་འདུག་བྱས་ད་དེ་འདྲས་གྲུབ་པ་དང་ཨ་ནི་དགོང་དག་གང་འཚམ་ཅིག་ལ་ཨ་ནི་དགོང་ཇ་སྤྲད་ཐོག་ལ་ཡ་ཨ་ནི་གཏོར་རྒྱག་འདོན་གི་རེད། གཏོར་རྒྱག་དེ་ཡིན་ནི་མ་ཨ་ནི་གཏོར་རྒྱག་གཏོར་སྣེ་དེ་སུས་ཁྲིད་གི་རེད་ཟེར་ན་ཨ་ནི་གཞུང་སྒོ་ཕུན་ཚོགས་མདུན་ལམ་གྱི་ཨ་ནི་སྒོ་ར་བས་ཨ་ནི་རང་ཉིད་ཀྱི་ལས་གོས་དང་གྲོང་གསེང་དེ་ཚོ་གོན་བྱས་ཨ་ནི་སྦོག་ཆག་བྱས་བྱས་ནས་ཨ་ནི་གཟིག་པ་བཟོས་བཞག་པའི་ཅིག་ཁྲིམས་ཀྱི། འདི་ཁྱེར་ཡོད་རེད། འདི་ཁྱེར་བྱས་འདི་གནས་བྱེད། འདིའི་རྗེས་ལ་ཡ་ཨ་ནི་ཞི་རྒྱས་དབང་དྲག་མཚོན་པའི་ཨ་ནི་ཕྱག་རྟགས་12འདི་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ག་ཚོད་རེད། ཆོས་གཞིས་རིན་ཆེན་ཚལ་གྱི་ཨ་ནི་སྐྱེས་ཕོ་གསར་དེ་འདྲ་ཅིག་ཨ་ནི་དེ་ཚོས་ཁྱེར་ཡོང་གི་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་མི་ཕག་གཡང་གཞི་དང་ཨ་ནི་གཏོར་ཟོར་དེ་ག་ཅིག་བྱས། ཨ་ནི་དེའི་རྗེས་ལ་རྣམ་རྒྱལ་གྲྭ་ཚང་སློབ་དཔོན་ཨ་ནི་དབུ་ཞྭ་རྩེ་ཞྭ་དང་། གོས་འཕན་དེ་ཚོ་མཆོད། ཨ་ནི་དབུ་མཛད་དང་དེ་ཚོ་ཚང་མ་ལོ་དབུ་ཞྭ་མཆོད། ཨ་ནི་སྔགས་པ་དང་དེ་ག་དེ་གང་ག་ལོ་པའི་སྐུ་འདམ་མཆོད་ཡོད་རེད། ཨ་ནི་སྐུ་འདམ་གྱི་རྒྱབ་ལ་སྒྲོག་ལུགས་བྱས་ནས་མར་གསེར་ཞུན་བཀའ་ཟུར་རེད་དེ་འདྲ་མར་བརླག་བཞག་པ་ཆོག་དེའི་སྒྲོག་ཐག་བྱས་ནས་གསེར་གྱི་ཨ་ལོང་ལ་གཡུ་སྒྲ་བརྒྱབ་པ་དེ་འདྲ་བྱས་བྱས་དེ་འདྲ་བྱས་བྱས་དེ་མར་ཐོན་པ་དང་ཨ་ནི། དེ་ཡང་ཤར་ལ་ཐོན་པ་དང་ཨ་ནི། མཛད་སྒོ་ལ་ཕེབས་མཁན་རྣམས་ཨ་ནི་མཛད་སྒོ་གྲོལ་རྗེས་ལོག་ཕེབས་ཀྱི་རེད། ལོག་ཕེབས་ཀྱི་རེད། ལོག་ཕེབས་ཀྱི་རེད། ཨ་ནི་དེ་ནས་ལྟོ་རྒྱག་བདེ་ཡངས་ཤག་ལ་ཡར་གཏོར་ར་ནང་མ་བྱས། དེའི་སློབ་དཔོན་ནས་ཨ་ནི་གསེར་སྐྱེམས་ཕུལ་ཡ་དང་དེ་གས་བྱས། ཨ་ནི་དེ་ནས་མར་རིམ་པས་མར་བྱས་བྱས་ནས་ཨ་ནི་མར་གཞུང་སྒོ་ཕུན་ཚོགས་མདུན་ལམ་གྱི་ཨ་ནི་ཞོལ་ནས་བྱས་ནས་ཨ་ནི་ལྟོ་རྒྱག་ཨ་མ་དེ་མི་གི་ཞོལ་གྱི་རྡོ་རིང་ཕྱི་མ་ལ་སྐྱོང་གི་རེད། ཨ་ནི་དེ་ཞོལ་ལ་མར་ཕེབས་དུས་བཀྲས་ཁང་གི་མི་གས་ཨ་ནི་གཟིམ་ཆུང་བྱས་བྱས་ནས་ད་སྔ་མོའི་དམག་སྔ་མོའི་དམག་ཨ་ནི་ཁྲབ་དང་རྨོག་གྱོན་བསྡད་པ་དེ་འདྲ་ཨ་ནི་ཁག་ཅིག་འདི་དུས་ཨ་ནི་མེ་མདའ་རྒྱག་གི་རེད། བོད་མདའ། དེ་གས་དེ་ཨ་ནི་ཁོ་རང་ཚོ་ཨ་ནི་ག་སོ་རེད། དམག་གླུ་ཟེར་དེ་ལེན་རྒྱུ་དེ་ལེན་གི་ལེན་གི་ཨ་ནི་མེ་མདའ་རྒྱག་གི་རྒྱག་གི་བྱས་བྱས་ཨ་ནི་མར་གཏོར་ར་ལ་ཕེབས། གཏོར་ར་ལ་ཨ་ནི་གཏོར་ར་ཕྱི་མ་ལ་ཇ་སྐྱེམས་དང་གསེར་སྐྱེམས་དང་དེ་གས་གནང་ཡ་དེ་གས་གནང་། གཏོར་ཟོར་འཕེན་པ་དང་གཏོར་སྤུངས་ལ་མེ་སྤར་ལ་དེ་ནས་ཨ་ནི་གཟིམ་ཆུང་བ་དེ་ཚོས་འཛམ་གྲགས་ཟེར་བྱས་མེ་མདའ་དཔེ་སྐད་ཆེན་པོ་དགུ་ཤོག་ཞེ་པོ་ཅིག་བརྒྱབ་སྟེ་སྐོར་ར་བརྒྱབ་བྱེད་ཀྱི་རེད། དེ་ནས་གཏོར་རྒྱག་གྲུབ་པ་དང་ཡར་ཆིབས་བསྒྱུར་གནང་བྱས་ཨ་ནི་བདེ་ཡངས་ཤག་ལ་ཡར་ཨ་ནི་ཆོས་རྒྱལ་གྱི་ཨ་ནི་གོས་ཐང་ཆེན་པོ་ཅིག་དྲངས། དེའི་མདུན་ལ་ཡར་ཨ་ནི་མཆོད་པ་ལ་སོགས་པ་གང་རྒྱ་གཞུང་བྱས་ཡོད་རེད། དེའི་མདུན་ལ་ཨ་ནི་མངའ་གསོལ་གྱི་ཆོ་ག་གསུངས་བྱས་ཨ་ནི་རྩེ་དགུ་ཐོག་གི་ད་ལས་རིམ་འདི་གཞུང་འབྲེལ་མཛད་སྒོ་འདི་དེ་ནས་གྲུབ་པ་རེད། ད་ལྟ་གོང་ལ་གཞུང་འབྲེལ་གྱི་དགུ་ཐུག་ཉིན་མོ་སྲུང་བརྩི་ཞུ་སྟངས་སྐོར་ལ་ངོ་སྤྲོད་ཞུས་ཟིན་ཡོད། དེ་ནས་དམངས་ཁྲོད་ལ་ཉིན་མོ་འདི་སྲུང་བརྩི་ཞུ་སྟངས་ག་འདྲ་ཡིན་མིན་སྐོར་ལ་བོད་ཀྱི་དཔེ་མཛོད་ཁང་གི་ལོ་རྒྱུས་ཉམས་ཞིབ་པ་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། བོད་ཟླ་12པའི་ཚེས་པ་29འི་ཉིན་མོ་དེ་ཨ་ནི་ནང་མི་འཁོར་དང་བཅས་པ་ཚང་མ་ཁང་པའི་ནང་ཚུར་འཛོམས་ནས་29འི་དགུ་ཐུག་དེ་གཟབ་གཟབ་ཙི་ཙི་བྱས་ནས་ཨ་ནི་ད་རང་ལུགས་ཐུན་མོང་མ་ཡིན་པའི་བཞེས་ཐུག་བག་ཐུག་དེ་བསྐོལ་ནས་དེའི་ནང་ལ་ཡང་ཤ་ཚིལ་རུ་ལ་སོགས་པ་ཕྱུར་ར་ཨ་ནི་མར་ལ་སོགས་པ་གྱ་ནོམ་པ་བཏབ་ནས་བཞེས་ཐུག་དེ་ཚ་ཁོལ་ཐུན་གསུམ་ཞེ་པོ་ཅིག་སྤྲོ་པོ་བཟོས་བྱས་ཨ་ནི་ནང་མི་ཚང་མ་སྒོར་སྒོར་བྱས་བྱས་ནས་དགུ་ཐུག་དེ་མཉམ་དུ་འཐུང་གི་རེད། ཐུག་པ་དེའི་ནང་ལོགས་ལ་དགུ་རྫས་དེ་རྣམ་གྲངས་ད་མང་པོ་ཞིག་བསགས་ཀྱི་འདུག་ད་ལུང་པ་ང་ཚོ་བོད་དེ་མི་འབོར་ག་ལ་གང་འཚམ་ཉུང་ཉུང་ཡིན་ནའི་ས་ཆ་རྒྱ་ཆེན་པོ་བྱས་བྱས་འདི་འདྲ་ཡིན་དུས་གྲོང་གསེབ་ཡུལ་ལུང་ཁག་ཡས་མས་ཚང་མ་ལ་རྣམ་གྲངས་མ་འདྲ་ཙམ་མ་འདྲ་འདུག་དེ་ཡིན་ནའི་དབུས་གཙང་ཁུལ་གྱི་ས་ཆ་མང་ཆེ་ཞིག་ལ་ཡ་ཨ་ནི་ད་ཆ་སྙོམས་ཀྱི་གནས་ཚུལ་སྒང་ཆ་བཞག་པ་ཡིན་ན་ཐུག་པ་དེ་ནང་ལོགས་ལ་རྣམ་གྲངས་མང་པོ་བླུགས་འདུག་གཅིག་དེ་དཀར་ཡོལ་ཆག་དུམ་བླུགས་འདུག་གཉིས་དེ་རྡོ་དཀར་གོང་བྱས། ད་དེ་ཚོ་ཡང་རྡོག་རྡོག་ཆེན་པོ་ཡོད་མ་རེད། ཆུང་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 ། ཨ་ནི་བལ་སུད་བྱས། ཤོག་བུ་བྱས། ཤིང་བྱས། སི་པན་བྱས། སོལ་ལ་ནག་པོ་བྱས། སྐུད་པ་ནག་ཁྲ་བྱས། ནག་པོ་དཀར་པོ་ཁྲ་བོ། ཨ་ནི་ཉི་མ་དང་ཟླ་བའི་གཟུགས་བརྙན། གཟེ་མ་ར་མགོ། ཁ་ཟས་དང་པོ་སྤྲོད་དུས་གཟེ་མ་ར་མགོ་ཞིག་བཟོ་འདུག་ནང་བ་དེ། ཨ་ནི་ཡང་ཉུང་མ་ཉུང་། ལྟོགས་ལ་རྩི་ཉུང་། ལན་ཆགས་རྒྱབ་དགུ། དམ་ཆོས་པོ་ཏི་ཟེར་བྱས་ད་ལྟ་ངས་གོ་ཐོས་བྱུང་བའི་རྣམ་གྲངས་ནང་ལོགས་ལ་རྣམ་གྲངས་14ཙམ་ཞིག་འདུག་14དེ་གིས་ག་རེ་མཚོན་གྱི་ཡོད་ཟེར་ན། དཀར་ཡོལ་ཆག་དུམ་དེ་གིས་ཁ་ལག་ཟ་ག་ཡོང་དུས་ཁ་ཚད་ཚད་བྱས། ལས་ཀ་དགོས་དུས་གཡོལ་མཁན་དེ་འདྲ་ཅིག་ལ་བརྩི་གི་འདུག་ཨ་ནི་དེ་ནས་རྡོ་དཀར་གོང་དེ་རྡོ་དེ་ཁ་དོག་དེ་དཀར་པོ་ཡིན་ཙང་ལྷག་བསམ་རྣམ་དག་བསམ་པ་དཀར་པོ། ཨ་ནི་རྡོག་རྩ་མཁྲེགས་པོ་དེ་རང་ཚུགས་ཐུབ་པ། དེ་འདྲ་ཅིག་ལ་ཆ་བཞག་འདུག་བལ་དེ་གི་གཤིས་ཀ་འཇམ་པོ་ཡིན་པ་དང་བློ་རྒྱུ་རིང་པོ་མཚོན་གྱི་འདུག་བལ་དེ་ཚུར་འཁེལ་དུས་རིང་པོ་ཆགས་ཀྱི་རེད་བ་ལ། དེ་ནས་ཤོག་བུ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཤོག་བུ་རླུང་འཁྱེར་ཟེར་བྱས་ད་ཡ་མ་སླ་པོ། དེ་ནས་ཤོག་བུ་དེ་གི་མེ་སྲེག་བཏང་བ་ཡིན་ན་དྲི་མ་དེ་ངན་པ་འཁྱེར་གྱི་རེད་བ། ཤོག་དུད་ཁ་ནས་དྲི་བསུང་ངན་པ་ལ་བརྩི་ཡ་རེད། ཤིང་དེ་ནི་མིའི་གཤིས་ཀ་དེ་ཏོག་ཙམ་གྱོང་པོ་རུ་བྱེད། སི་པན་དེ་གི་ནི་མི་གཤིས་ཁ་ཚ་པོ། ད་གཞན་དག་ལ་ཕར་གཤེ་གཤེ་བཏང་ཡ་དེ་འདྲ། སོལ་བ་ནག་པོ་དེ་སེམས་པ་ནག་པོ་ཡོད་རེད། སྐུད་པ་ནག་ཁྲ་དེ་མི་བློ་ཁྲ་ཁྲ་རེད་པ། ད་བློས་མི་འགེལ་བ་དེ་འདྲ་ཅིག་མཚོན། ཉི་མ་ཟླ་བའི་གཟུགས་བརྙན་དེ་ད་ཀུན་ལ་ཡང་ཉེ་རིང་མི་ལྟ་མཁན། ཕན་པ་བྱེད་མཁན། ཉི་མ་ལྟ་བུ་སྤྱི་ལ་ཁྱབ་པ་བྱེད་མཁན་གྱི་ད་ཕན་ཚུན་བརྩེ་དུང་བྱེད་ཡ་རོ་དགའ་པོ་བྱས་ནས་འདི་འདྲ་བྱས་ཏེ་བྱས། གཟེ་མ་ར་མགོ་དེ་མི་གཞན་དག་ལ་འགྲོགས་འདྲིས་ཁག་པོ། མཐུན་པོ་རང་མེད་པར་དེ་འདྲ་ཞིག་ཡང་ཉུང་མ་ཉུང་ཟེར་དེ་གནས་ཚུལ་ལེགས་ཉེས་ག་པར་ཡིན་ནའི་དེ་ལ་ཡང་ཐེ་ཇུས་བྱས་བྱས། ལྟོགས་ལ་རྩི་ཉུང་ཟེར་མི་གཤིས་ཇོ་ལྷ་བུ་དང་ཆང་འཛིན་མེད་མཁན་གྱི་མི་ཅིག་ལ་བརྩི་གི་འདུག་དེ་ནས་ལན་ཆགས་རྒྱབ་དགུ་ཟེར་མཁན་དེ་ག་རེ་རེད་ཟེར་ན་སྤུ་གུ་སྒལ་པ་འཁྱེར་རྒྱུ་གཟུགས་བརྙན་སོར་ཆུང་ཆུང་ཞིག་བཟོ་གི་རེད་ད། འདི་སུ་ལ་ཐོན་པ་ཡིན་ནའི་བུ་བུ་མོ་སུ་ལ་ཐོན་པ་ཡིན་ནའི་གལ་སྲིད་དེ་མགྱོགས་པོ་ཆང་ས་བརྒྱབ་པ་ཡིན་ན་སྤུ་གུ་ལམ་སང་སྐྱེ་ཡག་གི་སྔ་ལྟས་རེད་པ། དེ་འདྲ་ཞིག་བརྩི་གི་འདུག་དམ་ཆོས་པོ་ཏི་དེ་མི་ཆོས་སེམས་ཆེ་བ་དང་ གཞིས་ཀ་བླ་མ་དཀོན་མཆོག་ཡིན་པ། འོ་དེ་འདྲའི་ཅིག་ལ་ཡ་བརྩི་གི་འདུག་ད་དེ་ནི་བཞེས་ཐུག་དེ་ཚ་ཁོལ་ཐོན་སོང་། ཁོས་བཞེས་ཐུག་ཞེ་དྲག་སྤྲོ་པོ་རེད། ཨ་ནི་བཞེས་ཐུག་དེ་ཨ་མས་གཡོག་དེ་འདྲ་ཟ་རུ་ད། རྒྱ་གར་ནང་ཡིན་ན་སྐྱོ་བ་རེད། བོད་ལ་ཡིན་ན་ཤིང་གི་ཟ་རུ་དེ་རེད་བ། ཟ་རུ་དེ་བསྐོར་བྱས་སུ་ལ་ཡིན་ན་ཉེ་སྙོམས་པའི་སྙོམས་པོ་བྱས་བྱས་བླུགས་ཀྱི་རེད། བླུགས་དུས་ཙམ་པ་ལ་དེ་ནི་གོང་ལ་བཤད་པའི་གི་ད་ལྟ་རྫས་དེ་ཚོ་སུ་ལ་ཐོན་པ་ཡིན་ནའི་ཨ་ནི་བཞད་གད་བསླངས་བྱས། འོ་ད་རང་ནམ་རྒྱུན་སེམས་པ་དེ་ངན་པོ་ཡིན་ཡིན་ལ་དེ་སུ་ལ་ཐོན་སོང་ང་ཟེར། འོ་ད་ཁྱེད་རང་དངོས་གནས་དྲང་གནས་བསམ་བློ་དཀར་པོ་དང་རྡོག་རྩ་སྒྲིལ་པོ་དེ་འདྲ་ཡིན་མདོག་ཁ་པོ་ཐོན་སོང་ང་ཟེར། འོ་དེ་འདྲའི་གི་ད་ནང་མིའི་ནང་ལོགས་ལ་བསྟན་བཤིག་བཤད་ནི་ཨ་ནི་རྩེད་མོ་རྩེ་ཧ་ཧི་སི་བྱས་བྱས་ད་དུ་བ་འཐུང་བའི་དུས་ཚོད་དེ་འོ་དེ་འདྲའི་བྱས་བྱས། ཕལ་ཆེར་ཅིག་ཅིག་སོ་སོ་སོའི་གཤིས་ཀ་དང་འདྲ་པོ་འདྲ་པོ་ཞིག་ཐོན་གི་རེད། ཨ་ནི་ནང་མི་དེ་གིས་བསྟན་བཤིག་བསླངས་བཞད་གད་གད་མོ་བགད་བྱས་དེ་འདྲ་བསྡད་ཡ་དུས་ཚོད་རེད་ཤག་བཞེས་ཐུག་དེ་མཆོད་ཚར་རེད། གཞུག་གུ་དེ་ལ་ཨ་ནི་སྔ་ས་ས་ནས་སྨྱུག་མ་སྨྱུག་གསེབ་ཅིག་ནང་ལ་གླུད་དེ་བཟོས་བཞག་རེད་པ། ཉིན་གཞུག་གི་མགོ་གླུད་དེ། མགོ་གླུད་དེའི་ནང་ལོགས་ལ་ག་རེ་བླུགས་རེད་ཟེར་ན་ཟས་སྣ་འབྲུ་སྣ། ང་རང་ཚོ་ཟ་ཡག་གི་འཇིག་རྟེན་མིའི་གི་ཟས་སྣ་གང་ག་དར་སྣ་གོས་སྣ་བླུགས་ཀྱི་རེད། ཆང་གི་སྦང་མ། ཇའི་ལྷབ་རོ། དངུལ་སྣ། ལྕགས་རུག་ཟངས་རུག་འོ་དེ་འདྲས་ལ་སོགས་པ་ད་གླུད་རྫས་མ་ཚང་བ་མེད་པ་ཅིག་དེ་ནང་ལ་བསགས་ནས་དེའི་སྒང་ལ་ནང་མི་སོ་སོའི་ཐུག་པ་འཐུང་ཚར་བའི་གཞུག་གུ་དེ་ལ་ཐིགས་པ་དགུ་དགུ་རྒྱག་གི་རེད། ཐིགས་པ་དགུ་དགུ་བརྒྱབ་པ་དང་པར་བྲིས་ཆང་། མི་རེ་རེ་གི་ལག་པ་རེ་རེ་རེ་བྲིས་ཆང་བྱས་ནས་གཉིས་གཉིས་ནང་མི་ག་ཚོད་ཡོད་ནའི་གཡོག་པོ་དང་གང་ག་འདྲ་མཉམ་རེད། ད་པཱ་ལགས་ཨ་མ་ལགས་དང་ནང་མི་དེ་གས་གལ་ཆེ་བྱས་གཡོག་པོ་ལ་བྱས་མ་ཆོག་རོབ་དེ་དེ་ཡོང་མ་གཡོག་ཁྱོན་ནས་ཡོང་གང་ག་གི་དེ་བླུགས་རེད། དེ་གས་དེ་བླུགས་ཚར་སོང་ན་ཨ་ནི། སྨོན་ལམ་དེ་ག་རེ་རྒྱག་གི་རེད་ཟེར་ན། ལོ་གཅིག་ཟླ་བ་12། ཞག་མ་360། བགེགས་དང་བར་ཆད་བཀྲ་མི་ཤིས་པའི་ཐམས་ཅད་གང་ནས་ཅི་ཡོད་ཨ་ནི་དག་སོང་བསམ་པའི་དཀོན་མཆོག་གསུམ་ལ་བདེན་པ་བདར་ནས་གསོལ་བ་སྨོན་ལམ་བཏབ། ཨ་ནི་དེའི་ནང་ནས་ནང་མི་འཁོར་གཡོག་ད་ཅིག་གཡོག་ཕོ་མོ་རབ་ཅིག་བཏང་གི་རེད། གླུད་དེ་སྐྱེལ་ག་ཕལ་ཆེར་ཕོ་རྒྱས་འགྲོ་ང་རབ་ཅིག་འདུག་བུད་མེད་ཉུང་ཉུང་རེད། མང་ཆེ་དེ་འདྲ་ཕྱིན་བྱས་གླུད་དེ་འཁྱེར་ནས་ཕ་གིའི་གླུད་སྐྱེལ་ས་ལམ་སུམ་མདོ་བཞི་མདོ་གར་ད་ལམ་ཁ་བཞི་མདོ་ཅིག་ལ་སྐྱེལ་གི་རེད་པ། བཞི་མདོ་དེ་ལ་སྐྱེལ་དུས་ཕ་གིའི་གྲོང་པ་ཁྱིམ་མཚེས་དེ་ཚོ་གང་ག་ས་ཆའི་སྒང་ནས་སླེབས་རེད། དེ་སླེབས་དུས་ཕ་གིའི་གང་ག་ཨ་ནི་གླུད་དེ་ཚོ་མཉམ་དུ་གཡུག་དེ་དང་མཉམ་པོ་ལ་བགེགས་དང་བར་ཆད་དེ་པ་རྒྱང་རིང་པོ་ལ་མཐར་བསྐྲད་ཡག་གི་དོན་དག་ལ་མེ་མདའ་རྒྱག་གི་རེད། ཤོག་སྦག་སྤར་གི་རེད། དེ་ནས་གླུད་དེ་ལ་ཕྱི་མིག་མ་བལྟས་པ་བྱས་བྱས་ཚུར་ནང་ལ་ལོག་ཡོང་ཡ། གླུད་སྐྱེལ་མཁན་དེ་ནང་ལ་ཡར་ལོག་ཡོང་དུས་ཙམ་པ་ལ། ཨ་ནི་ནང་གི་ཨ་མ་ལགས་ཀྱིས་མ་གིའི་སྒོ་འགྲམ་ལ། ནང་གི་ཁང་པའི་སྒོ་འགྲམ་ལ་གྲ་སྒྲིག་བྱས་ནས་དེ་རྩམ་པ་ཅིག་འཁྱེར་བྱས་ཐེ་བ་ནང་། ཨ་ནི་རྩམ་པ་དེ་གི་དཀར་དར་བསྐོན་ནས་ཨ་ནི་གཞི་ནས་ཡར་ནང་འཛུལ་ཆོག་འོ་དེ་འདྲས་ཅིག་ཉི་ཤུ་དགུའི་གི་དེ་དེ་འདྲས་ཅིག་ཐོན། གནམ་གང་ནི་བོད་ཟླ་12པའི་གི་ཚེས་པ་30དང་ལོ་རྙིང་པའི་གི་ཉིན་མཐའ་མ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། འདིའི་ཉིན་མོ་དེ་ལ་ཅིག་རྟེན་འབྲེལ་མཚོན་པའི་ཆེད་དུ་ཨ་ནི་དངོས་པོ་དག་དངོས་སུ་སྒྲིག་གཤོམ་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་མཆོད་གཤོམ་དང་སྐུ་ཐང་སོགས་ལ་སྙན་ཤལ་སྒྲོན་པ་དང་། ཨ་ནི་ཐབ་ཚང་གི་གྱང་ངོས་ལ་ཨ་ནི་ཅིག་དཀར་ཐིག་གི་ཡས་སྒྲོན་དང་། བཀྲ་ཤིས་རྟགས་བརྒྱད་སོགས་ཀྱི་རི་མོ་བྲིས་སྲོལ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྒོ་དང་སྒེའུ་ཁུང་སོགས་ཀྱི་ཨ་ནི་ཤམ་བུ་བརྗེ་ལེན་སོགས་མང་དག་ཞིག་གནང་བསྡད་ཀྱི་ཡོད་རེད། ལོ་གསར་གྱི་སྐབས་ལ་ཅིག་སྒྲིག་གཤོམ་བྱེད་ཀྱི་ཨ་ནི་རྟེན་འབྲེལ་གྱི་དངོས་པོ་ནང་ནས་གལ་ཆེ་ཤོས་དེ་ཡིན་པ་ཡིན་ན་ཨ་ནི་ཕྱེ་མར་དང་སྡེར་ཁ། ལུག་མགོ། ལོ་ཕུད་འདུག་ཆགས་བསྡད་ཀྱི་ཡོད་རེད། གཤམ་ལ་ཨ་ནི་སྐུ་ངོ་དབང་འདུས་ཚེ་རིང་ལགས་ཀྱིས་སྡེར་ཁ་དང་ཨ་ནི་ཕྱེ་མར་སོགས་ལོ་གསར་གྱི་དགོས་མཁོ་ཁག་གི་སྐོར་ལ་ངོ་སྤྲོད་གནང་གི་རེད། ད་ད་ལྟ་དེ་29འི་གནང་སྒོ་གྲུབ་ཚར་ཡིན་ཙང་གནམ་གང་ཉིན་མོ་དེ་ནས་པའི་ཁང་པའི་ཕྱི་ནང་གཙང་མ་བཟོས། གཙང་མ་བཟོས། ཨ་ནི་ཁང་པའི་གི་སྒོ་སྒེའུ་ཁུང་དང་དེ་ཚོའི་གི་ཤམ་བུ་གི་རྙིང་པ་དེ་གི་གང་ག་མར་ཕབ་ནས་གསར་པ་བྱེད་ཀྱི་རེད། ཨ་ནི་ཁང་པའི་གི་ད་ཅིག་ཐབ་ཚང་ནང་དང་ད་ག་ནང་བཞིན་ཆུ་བླུགས་སའི་ཆུ་རོམ་ཆེན་པོ་དང་དེ་ཚོ་གང་ག་ལ་ནག་པོ་བྱས་ནས་མ་བཞག་བྱས། སྔས་ལ་ང་ཚོ་ནང་སྣུམ་ཞག་དོད་པོ་དོན་དག་ཨ་ལས་སྔས་ལ་ནག་པོ་སྣུམ་པོ་ཅིག་དགོས་ད་དགོས་ཀྱི་ཡོད་རེད། དེ་ལོ་གསར་རིང་ལ་ཨ་ནི་དཀར་ཐག་བརྒྱབ་ནས་ཁྲ་ཐིང་ཐིང་བཟོ་གི་རེད། ཆུ་རོམ་དང་སྒོ་སྒེའུ་ཁུང་དང་གང་ག་ལ་གྱང་གི་རྩིག་པ་སྟོང་པ་གང་ག་ལ་ཕར་དཀར་ཐག་བརྒྱབ་བྱས། དཀར་ཐག་དེ་ལ་རི་མོ་དེ་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད་ལ་སོགས་པ་དེ་འདྲའི་རི་མོ་བྲིས་འདུག་དེ་བརྒྱབ་བྱས་ཁང་པ་དེ་བྱས་ཏེ་ཁྲ་ཐིང་ཐིང་ཅིག་བཟོས་ཚར་སོང་ན། ཨ་ནི་ལོ་གསར་རྟེན་འབྲེལ་གྱི་མཆོད་ཁྲི་དེ་གྱད་དེ་མ་ཚང་ང་ཅིག་བྱེད་དགོས་རེད། ད་ཨང་དང་པོ་དེ་མཆོད་ཁྲི་བྱེད་ས་དེ་མཆོད་གཤོམ་ནང་ལ་བྱེད་དགོས་རེད། མཆོད་གཤོམ་ནང་ལ་ཨ་ནི་དེ་གྲ་སྒྲིག་དེ་ག་རེ་གནང་དགོས་ཀྱི་རེད་ཟེར་ན། ད་ཡབ་ཡུམ་གཉིས་ཀྱིས་གཙོ་བྱས་པའི་འཁོར་གཡོག་ཚང་མས་ཀྱིས་ད་གནམ་གང་ཉིན་མོ་དེ། གྲ་སྒྲིག་དེ་གྱད་ཚར་ནས་ལས་ཀ་དེ་གྱད་ཚར་སོང་ན་གནམ་གང་ཉིན་མོ་དེ་ནང་མི་ཡང་འཁོར་གཡོག་ཚང་མ་ཁ་ལག་མཉམ་དུ་ཟ་གི་འདུག་ཡིན་གཅིག་མིན་གཅིག་ཁ་ལག་མཉམ་དུ་ཟས་ནས་ལོ་རྙིང་པ་དེ་ཕར་ད་ ལོ་རྙིང་པ་དེ་ལ་ང་ཚོ་ན་ཚ་དང་གོད་ཆག་དང་དཀའ་ངལ་ག་གེ་མེད་པ་ལ་ཡག་པོ་བྱས་གྱོན་སོང་ཐུགས་རྗེ་གནང་ཟེར་ཡ་རབ་ཅིག་དང་དགའ་སྐྱེལ་བྱས། ལོ་གསར་པ་དེ་བསུ་ཡ་བྱས་འདིའི་ས་མཚམས་རེད་དུ་འཁེལ་ཡོད་ཙང་གནམ་གང་གི་དགོང་དག་དེ་ཞལ་ལག་མཉམ་དུ་མཆོད། ནང་མི་རྒན་གཞོན་ཚང་མ་ལ་སྦས་སྙུང་གཞི་གོད་ཆག་མེད་པ་དོན་ཞག་ད་ཚོད་ཡང་ཁྲ་རོག་རོག་བྱས་འཛོམས་ཡ་ཤོག་ཟེར་བྱས་ནས་སྨོན་ལམ་དེ་འདྲ་རྒྱག་གི་འདུག་སྨོན་ལམ་དེ་བརྒྱབ་ཚར་རེད། མཚམས་ནས་ད་དཀར་སྤྲོ་དེ་ག་རེ་སྒྲིག་དགོས་རེད་ཟེར་ན་རྟེན་གཙོ་བཞུགས་སའི་མཆོད་གཤོམ་གྱི་ནང་ལ་ཞལ་ཟས་ལྔ་ཚང་སྒྲིག་གི་འདུག་ཨ་ནི་འབྲི་མར་ཁ་གསར་གྱི་མཆོད་མེ་སྤར། དྲི་བཟང་བཏབ་པའི་ཡོན་ཆབ། ཨ་ནི་ཇ་ཕུད་ཆང་ཕུད་གྲོ་སོ་ཕྱེ་མར་གྲོ་མ་འབྲས་སིལ་མར་ཚོན་གྱིས་བརྒྱན་པའི་ལུག་མགོ་ཞིང་འབྲོག་གཉིས་ཀྱི་ཐོན་སྐྱེད་ལས་གྲུབ་པའི་གསོལ་མར་ཏང་། མར་ཏང་དེ་འདྲས། ཨ་ནི་ཞི་ཆུ་དོ་པོ་ཐུད་འདར་མ་ཤ་ཚག་ཤ་སྐམ་ཚོས་ཇ་དང་ཚྭ་གྲོ་ནས་སྲན་གསུམ་གྱི་འབྲུ་སྣའི་དོ་པོ། དམིགས་བསལ་ལོ་གསར་གྱི་ཁ་དྲོ་ད་གང་ས་དེ་དཀར་དྲོ་དེ་ལ་ཡ་ཁ་ཟས་སྣུམ་བསྲེགས། སྣུམ་བསྲེགས་ཀྱི་རྣམ་གྲངས་རྣམས་ལ་ཨམ་ཤོག་དང་ཉབ་ཆ་དང་སྨུག་ཐུང་། ཀུན་ཤིང་ཡིན་ན་ཟེར་དེ་དུས་རྒྱ་མིའི་སྐད་ཆའི་བཟོ་ཞིག་འདུག་ང་ཚོས་མདུད་པ་བརྒྱབ་ཡིན་ཙང་མདུད་ཤིང་ཡིན་ཟེར། ད་དེ་ནས་སྦུ་ལུག་ལ་སོགས་པ་རྣམ་གྲངས་དེ་བརྒྱད་དེ་ཚང་ཅིག་བསྒྲིགས། དེ་བརྒྱད་དེ་རྩིག་པ་མཐོ་ཐག་ཆོད་བྱས་བྱས། ལུང་པ་སོ་སོ་ལ་མ་འདྲ་མ་འདྲ་རེད། ཕ་རི་ལུང་པ་དེ་བ་ཡིན་ན་དེ་ལོ་རེ་རེ་ལ་ཡར་གྲངས་ཀ་ཡར་ཡར་ཡར་སྤར་གི་འདུག་གཅིག་གཅིག་གཉིས་གཉིས། ད་ལྟ་ཨམ་ཤོག་དེ། ཅེ་ཅེ། ཧ་ཅང་ཡང་མཐོ་པོ་བརྩིགས། མཐོ་པོ་བརྩིགས་པའི་སྒང་ལ་ཤིང་འབྲས་སྐམ་རློན་ལ་སོགས་པ་དེ་འདྲའི་གི་མངར་ཆ་དེ་ཚོ་བཞག་དགོས་རེད་བ་ན། དེ་རྗེས་དེ་བཞག་ནས་ཨ་ནི་མཆོད་གཤོམ་ནང་ལ་སྒྲིག་ཡ་རྣམ་གྲངས་དེ་དེ་འདྲ་ཅིག་རེད་ཤག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་Tibet Online.tvདང་YouTube་གི་ནང་དུ་Tibet TV་གཉིས་ཀྱི་ཐོག་གཟིགས་རྒྱུ་ཡོད། ད་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་བོད་ཡིག་དང་དབྱིན་ཡིག་རྒྱ་ཡིག་བཅས་ཀྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་ཐུབ་ཀྱི་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12པའི་ཚེས་26དང་སྤྱི་ཟླ་2པའི་ཚེས་22རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་ནུབ། འབྱུང་འཕྲོད་ཆུ་གཉིས། འབྱུང་འཕྲོད་བཟང་བས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ནི་བཟང་པོ་ཡོད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ་དང་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྒྱན་ཆ་གསར་དུ་བསྡུ་བ། ཞིང་ལས་ས་བོན་དང་སྐྱེ་ཤིང་མེ་ཏོག་འཛུགས་པ། ས་ཆ་ཉོ་ཚོང་བྱེད་པ། སྨན་སྦྱོར་ལ་སོགས་པ། ལས་དོན་སོགས་དང་། ཡིན་ན་ཡང་གཟའི་གནམ་གྱིས་ཁེལ་བས་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ། ཆང་སའི་རྟེན་འབྲེལ་བྱེད་རྒྱུ་ངན་པ་ཡིན་པས་གནང་རྒྱུ་མེད། མ་ཟད་དེའི་ཉིན་མཁར་གྱི་གནམ་སྒོས་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་སྤོ་བ། ཁང་པའི་མིང་འདོགས་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་རྒྱུ་གཟབ་ནན་གནང་དགོས། དེའི་ཉིན་ཐོ་རེངས་བརྡ་སྐྱོར་འཛོམས་པའི་གཟིགས། ཐུགས་རྗེ་ཆེ།